མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉན་པོའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཁ་མུ་མཐུད་དུ། དགེ་རྒན་ཆེན་མོ་གྲྭ་པ་ལགས་ཀྱིས་བརྩམས་པའི། སྲིན་པོ་གཡུལ་རྔོག་དང་ཉི་མ་ལྷ་སའི་ལེའུ་བཞི་བ་སྒྲོག་འདོན་ཟིག་བྱོས་ཡིན། མཁའ་ལྡིང་ཨོ་རྒྱན་འཕྲིན་ལས་འཇིགས་མེད་ཆོས་ཀྱི་རྡོ་རྗེ་མཆོག་གི་ཡང་སྲིད། མཁའ་ལྡིང་ཀུན་བཟང་རང་སྤྲུལ་ཐུབ་བསྟན་ཆོས་དབྱིངས་རྡོ་རྗེ་ཚང་དགུང་ལོ་25ལ་སོན་སྐབས། རང་གི་དགོན་པ་སྲས་ཀྱི་ཐུ་བོ་ཐུབ་བསྟན་ངག་དབང་ཆོས་གྲགས་ལ་སྤྲད་རྗེས། ཡོན་བདག་དུད་ཁྱིམ་འགའ་དང་མཉམ་དུ། ཁོ་ཚོའི་མགོ་སྦྲ་བཀལ་ཅིང་ནོར་ལུག་དེད་ནས་གནས་འདིར་ཕེབས། དེ་དུས་སྲིན་པོ་གཡུལ་རྔོག་གི་ཉེ་འཁོར་སྔོན་དུས་ཀྱི་མྱ་ངམ་ཐང་དེ་འདྲ་ཞིག་ག་ལ་ཡིན། སྤང་རི་རྒྱང་ལྡེ་མོ། ནགས་རི་སྣུམ་གཅིག་གི། མེ་ཏོག་ཁྲ་ལམ་མེ། སྤང་ན་སྒོ་ཁྱི་དང་རྐྱང་ཁྱི། རྫ་ན་འབྲོང་ཁྱི་དང་གཉན་ཁྱི། ཡུལ་གྲུ་ཐམས་ཅད་མི་ཡི་ཡིད་དབང་འཕྲོག་པའི་ལྷ་ཡུལ་ཁམས་དང་གཉིས་སུ་མ་མཆིས། ཡོང་མི་རྣམས་ཀྱིས་ཚུལ་དེ་མཐོང་བས་དགའ་སྤྲོ་ཚད་མེད་སྐྱེ་བ་དང་། བླ་མའི་ཞབས་ཕྱིར་འབྲང་བར་ནོར་འཆུག་སྤུ་ཙམ་མི་འདུག་སྙམ་བྱུང་། དུས་དེ་ནས་བཟུང་བླ་མས་ཆོས་ལུང་བཀྲ་ཤིས་སུམ་མདོ་ནས་སྤྱིལ་བུ་ཆུང་ཆུང་ཞིག་བཙུགས་ཏེ་སྒྲུབ་པ་ལྷུར་ལེན་བྱས། ཡོན་བདག་རྣམས་ཀྱིས་ནོར་ལུག་འཚོས་ནས་བདེ་སྐྱིད་ཀྱི་འཚོ་བ་རོལ་བ་ན། དུས་ཚོད་ངེས་ཅན་ཞིག་འགོར་རྗེས། སྟོད་ཀྱི་ལྡོམ་པོ། སྨད་ཀྱི་འཁྱམ་པོ། དཔོན་པོའི་ཁྲིམས་ལ་འགལ་བའི་ཉེས་ཅན། སྡེ་བ་དབྱེན་དཀྲུག་བྱེད་པའི་གྱོད་པ་སོགས། སྔ་གཞུག་ཏུ་བསྡོམས་ཡོང་ནས་བསྡད་པས། རིམ་གྱིས་སྡེ་བ་ཆུང་ཆུང་ཞིག་ཆགས། ལྡོམ་པོ་འཁྱམ་པོ་དེ་དག་ལས་མང་ཆེ་བ་བོད་རིགས་ཡིན་པ་དང་། རྒྱ་རིགས་དང་སོག་རིགས་ཀྱང་རེ་གཉིས་ཡོད་ལ། ད་སྐབས་སྡེ་བའི་རྒྱ་སྐོར་དང་སོག་སྐོར་ཟེར་བའི་ཁྱིམ་རྒྱུད་དེ་གཉིས་ཁོ་ཚོའི་རྒྱུད་པ་ཡིན་པར་བཤད། གཞན་དགའ་སྐོར་མ་ནི་མཆོག་སྤྲུལ་མཁའ་ལྡིང་རིན་པོ་ཆེའི་སྐུ་བདག་ཡིན་ལ། དེ་ཡང་མཁའ་ལྡིང་ཀུན་བཟང་རང་སྤྲུལ་ཐུབ་བསྟན་ཆོས་དབྱིངས་རྡོ་རྗེ་མཆོག་གི་ཡང་སྲིད། མཁའ་ལྡིང་ཨོ་རྒྱན་འཕྲིན་ལས་ལྷུན་གྲུབ་འཇིགས་མེད་ཡེ་ཤེས་རྡོ་རྗེ་ཚང་ཁམས་སྡེ་དགེ་ནས་འཁྲུངས་རྗེས། སྡེ་བས་ཇི་ལྟར་བཙལ་རུང་མ་རྙེད་པས། ཁོང་གིས་སྔགས་པའི་བརྟུལ་ཞུགས་བཟུང་ཞིང་། རིག་མ་ཡབ་ཡུམ་རྣམས་ཁྲིད་དེ་གནས་འདིར་ཕེབས་པས། ཁོང་གི་མི་རབས་རྗེས་མ་རྣམས་ལ་དགའ་སྐོར་མ་ཞེས་འབོད་ཀྱིན་ཡོད། སྡེ་བ་ཆགས་རྗེས་དུས་ཡུན་རིང་བོར་གཏན་འཁེལ་གྱི་དཔོན་པོ་ཞིག་མེད་ཅིང་། དཔའ་རྩལ་དང་སྟོབས་འབྱོར་སུ་ལ་ཆེ་ན། དེ་ནི་སྡེ་བའི་ཁྲིམས་སྲིད་གཉིས་ཀའི་བདག་པོ་ཡིན། ཨ་ཞེ་སྒྲོལ་མའི་ཕ་རྒན་ཉི་མ་ཐོ་རེའི་བུ་དེ། ཕོ་ལོ་18ལ་སོན་སྐབས། ཁྲོ་རྒྱལ་གླ་ཁ་ཟེར་བའི་སྡེ་དཔོན་གཏུམ་ཞིང་བཙན་པོ་ཞིག་ཡོད་པ་དེ་ཚེ་ལས་འདས་པ་ན། གནས་སྐབས་སུ་སྡེ་འགོ་སྐྱོང་མཁན་མེད་པས། ས་རུ་རང་ལམ་ཆེ་བ་རྣམས་ཀྱི་ཁྲོད་དུ་གོ་ས་རྩོད་པའི་འཐབ་རྩོད་ཅིག་རང་ཤུགས་ཀྱིས་ལངས་པ་དང་། དུས་ཚོད་ངེས་ཅན་འགོར་བ་ན། འཐབ་རྩོད་དེ་རིམ་བཞིན་ཛ་དྲག་ཆེ་བ་དང་རྙོག་དྲ་ཅན་དུ་གྱུར། ཨ་ཞེ་སྒྲོལ་མའི་ཕ་རྒན་ཐོ་རེའི་བུ་དེའི་ཨ་མ་ནི། རྨ་ཆུ་ཕ་རོལ་གྱི་མོ་ལྡོམ་ཞིག་ཡིན་པ་དང་། བུ་ཡི་ཨ་ཕ་ཡང་ངོས་འཛིན་བྱེད་མི་ཐུབ་པས། སྡེ་བ་འདི་ན་སྐྱིད་ན་བསྟོད་གླུ་ལེན་ས་དང་སྡུག་དུས་མཆི་མ་འདོན་སའི་ཤ་ཁྲག་ཉེ་དུ་གཅིག་ཀྱང་མེད་པའི་ཁར། སྟོབས་འབྱོར་ཡང་ཞན་སྟབས། སྡེ་བའི་ས་རུ་རྣམས་ཀྱིས་ཁོ་ལ་ཉི་མ་མགོ་སྐྲངས་ཟེར་ནས་འཕྱ་སྨོད་བྱེད་པ་ལས་མི་གྲལ་ལ་གཏན་ནས་མི་འཇོག་ན་ཡང་། སྡེ་དཔོན་གྱི་གོ་ས་དེ་ལ་ཁོས་ཀྱང་སྙིང་ཁོང་རུས་པའི་གཏིང་ནས་རེ་བ་བྱེད་བཞིན་ཡོད། ཉིན་དེར་ཉི་མ་མགོ་སྐྲངས་ལུག་རྫི་ཡིན། ཁོས་རང་ཚང་ལ་ར་ལུག་30ལྷག་ཡོད་པ་དེ་སྨན་ཁུང་གི་རི་ངོས་ལ་བགོས་རྗེས། སློག་པ་གདན་ལ་བཏིང་ཞིང་། སྐ་རགས་སྔས་མགོ་བྱས་ཏེ་གན་རྐྱལ་དུ་ཉལ། སྐབས་འདིར་ཁོས་བསམ་གཞིག་བྱེད་ས་ནི་སྡེ་དཔོན་གྱི་གོ་ས་རང་ལག་ལ་ཚུད་ཐབས་བྱེད་རྒྱུ་དེ་ཡིན་ལ། རྗེས་ཕྱོགས་སུ་འཚོ་བའི་ཆ་རྐྱེན་ཇེ་ལེགས་ལ་གཏོང་བ་དང་། མི་རྣམས་ཀྱི་འཕྱ་སྨོད་དང་བརྙས་བཅོས་དེ་མེད་པར་བྱས་ན། སྡེ་དཔོན་ལ་སྡོད་པ་ལས་ཐབས་གཞན་མེད་སྙམ་བཞིན་འདུག། སྐབས་རེར་ཁོ་རང་ལ་སྡེ་དཔོན་བྱེད་པའི་འཕྲིན་སྣང་བྱུང་སྟེ། སེམས་ལ་སྦྲང་རྩི་མྱོང་བ་ལྟ་བུའི་སྤྲོ་སྣང་ཡང་འཕེལ་ཡོང་། ཨ་རོ་ཉི་མ་མགོ་སྐྲངས། འཕྲིན་སྣང་ལ་བརྟེན་ནས་སྡེ་དཔོན་བྱེད་བཞིན་འདུག་གམ། ཉི་མས་ཕོ་སྐད་རྒྱས་ཡོད་དེ་གོ་མ་ཐག་འཚུབ་ཆ་དང་བཅས་ཡར་ལངས་པ་ན། ཁོ་རང་ཡ་མཚར་ཏེ་རེ་ཞིག་ཧད་ནས་ཧྲིག་གེར་འདུག་དགོས་བྱུང་། མ་གཞིར་མཆོག་སྤྲུལ་མཁའ་ལྡིང་དགེ་ལེགས་རྣམ་རྒྱལ་དཔལ་ལྡན་རང་བྱུང་རྡོ་རྗེ་རིན་པོ་ཆེ་གམ་ལ་ཕེབས་ཏེ། ཞལ་ལ་བརྩེ་བའི་འཛུམ་མདངས་སྤྲོད་ནས་རང་ཉིད་ལ་གཟིགས་འདུག་པ་མཐོང་། ཁོ་ལ་དྲན་པ་ཅུང་ཙམ་བྱུང་རྗེས། ཅི་བྱེད་འདི་བྱེད་མེད་པར་ཕྱག་གསུམ་འཚལ་རྗེས་པུས་མོའི་ལྷ་ང་སར་བཙུགས་ནས་བསྡད། སྡེ་དཔོན་བྱས་ན་ཅི་ག་འགྲོ་དགོས། ཁྱོད་ཀྱིས་དེ་འདྲ་ཕོད་དམ། ཉི་མས་མཆོག་སྤྲུལ་ཐུགས་རྗེ་ཅན་འདི་སྔོན་མཁྱེན་དང་རྫུ་འཕྲུལ་ལ་ཐོགས་པ་མེད། ཁོང་གིས་རང་ཉིད་སྡེ་དཔོན་བྱེད་འདོད་ཡོད་པ་མཁྱེན་ན། རང་གིས་ད་ལྟའི་བར་དུ་ར་མ་ཞིག་ཀྱང་བརྐུས་མ་མྱོང་བས། ཇག་ལ་འགྲོ་བའི་སྤོབས་པ་གཏན་ནས་མེད་པ་མཁྱེན་ངེས་ཡིན་མོད། དེ་ལྟར་བརྗོད་ན་སྤྲུལ་སྐུས་བཀའ་བཀྱོན་གནང་བར་འཇིགས་ནས། ལགས། ངས་མི་ཕོད་ལགས། ཞེས་མི་བཤད་ཀ་མེད་བྱུང་། ཁྱོད་ལ་དཔའ་སྙིང་ར་མའི་རིལ་མ་ཙམ་ཡང་མེད། མཁའ་ལྡིང་རིན་པོ་ཆེ་སྤང་ཐོག་གི་སློག་པའི་སྟེང་དུ་བཞུགས་རྗེས། ཉི་མ་ལ་སུས་ཀྱང་གོ་མ་མྱོང་བའི་གཏམ་རྒྱུད་ཅིག་གསུངས་བྱུང་། དེ་ཡང་མཁའ་ལྡིང་དགེ་ལེགས་རྣམ་རྒྱལ་དཔལ་ལྡན་རང་བྱུང་རྡོ་རྗེ་མཆོག་གི་སྐུ་གོང་མ་ལ་གསོལ་ཐབས་ཤིག་ཡོད་པ་དེའི་མིང་ལ་ལེགས་བཤད་རྒྱ་མཚོ་ཟེར། ཁོ་ཟས་ཀྱི་གཡོ་སྒྱུ་ལ་ཧ་ཅང་མཁས་རུང་། དཔའ་སྙིང་སྟོབས་ཅི་ཡང་མེད་པས། མཚན་མོ་སྦྱིན་པ་གཏོང་བར་འགྲོ་ན་ཡང་བླ་མའི་སྐྱེལ་མ་བྱེད་དགོས། ལོ་ཞིག་ལ་སོག་པོ་དབང་ཚང་གིས་གསེར་གྱི་ཐུགས་རྗེ་ཆེན་པོ་དང་དུང་གི་སྒྲོལ་མ་དཀར་མོ་ཕྱི་རྟེན་དུ་ཕུལ་ཏེ། མཆོག་སྤྲུལ་མཁའ་ལྡིང་ལགས་སོག་ཡུལ་ལ་ཕེབས་ཏེ་དད་ལྡན་ཕོ་མོ་ཀུན་ལ་སྔ་འགྱུར་བཀའ་མའི་དབང་ཆེན་གསུང་བའི་རེ་བ་ཞུས། སྐབས་དེར་གསོལ་ཐབ་པ་ལེགས་བཤད་རྒྱ་མཚོ་ནི་ཕོ་ལོ་50་ལྷག་ལ་སོན་ཏེ་རྐང་ལག་ཧ་ཅང་མི་བདེ་མོད། མཆོག་སྤྲུལ་མཁའ་ལྡིང་རིན་པོ་ཆེས། སྡར་མ་དབའ་མོ་འདིས་ཚེ་གཅིག་ལ་ཐབ་ཀ་མ་གཏོགས་ཅི་ཡང་རིག་མ་མྱོང་གསུངས་ཏེ་ཁོ་རང་ཞབས་ཕྱིར་ཁྲིད། སོག་པོ་དབང་ཚང་གིས་བླ་མའི་དབང་ཡོན་ལ་རྟ་513་ཕུལ་གྱིས། སྐྱ་དམག་ཧྲག་བསྡུས་50་མངགས་ཏེ། བླ་མ་འཁོར་དང་བཅས་པ་རང་ཡུལ་ལ་སོན་པའི་བར་དུ་ཞབས་གཡོག་བཟང་བོ་སྒྲུབ་དགོས་ཞེས་བཀའ་སྩལ། ཁོང་རྣམས་ཚྭ་འདམ་གཞུང་གི་ཐེ་བོ་སོག་པོ་དབང་གི་ས་ཁོངས་ལ་སླེབས་སྐབས། སོག་དམག་300་ལྷག་གིས་ཕྱོགས་བཞི་ནས་ཨ་ལོང་བཞིན་བསྐོར་ཏེ། བྱ་རྒོད་པོ་ཡིན་རུང་འཕུར་མི་ཐུབ་པ། སྟག་དམར་རིགས་ཡིན་རུང་མཆོང་མི་ཐུབ་པ་ཞིག་བྱས་པ་མ་ཟད། རྟ་ཁ་གཡས་དཀྱོག་གཡོན་དཀྱོག་བྱེད་བཞིན་ལྷན་དུ་ཀིར་རྒྱང་བྱས་པ་ན། གསོལ་ཐབ་པ་ལེགས་བཤད་རྒྱ་མཚོ་ཨག་རྒྱང་ཞིག་བྱས་རྗེས་རྟ་ཐོག་ནས་ལྷུང་བ་དང་། སྐྱེལ་མ་བྱེད་མཁན་རྣམས་ཀྱིས་ཕྲག་ནས་མཚོན་ཆ་བླངས་ཏེ་འཐབ་གྲབས་བྱས། སྐབས་དེ་མཁའ་ལྡིང་རིན་པོ་ཆེས་ནམ་མཁའ་ལ་ཡུད་ཙམ་གཟིགས་རྗེས། འཛུམ་མུལ་མུལ་གྱིས། ངོ་མ་འགྲིག་ཐལ། ངས་ལེགས་བཤད་རྒྱ་མཚོ་རྟ་འདི་འདྲ་མང་བོའི་རྟ་རྫི་ཡོང་ངམ་སྙམ་ནས་སེམས་ཁུར་བྱེད་བཞིན་ཡོད་མོད། ད་ནི་རྟ་རྫི་བཟང་བོ་ཞིག་ལ་ལམ་ནས་འཕྲད་སོང་། ཁོས་འཚོ་ཐུབ་ན་ངས་ཁོ་སྐལ་ཆེ་དུས་འདེད་ཐུབ་པ་ཡིན། ཞེས་གསུངས་རྗེས། རྟ་རྣམས་གཅིག་ཀྱང་མ་ལུས་པར་སོག་དམག་ལ་སྤྲད་པ་དང་། སྐྱེལ་མ་བྱེད་མཁན་རྣམས་ལ་ཇག་ལན་སྤྲད་མི་ཆོག་པའི་བཀའ་སྩལ་ཏེ་རང་ཡུལ་ལ་མངགས། ལགས། རྟ་དེ་རྣམས་ད་རུང་ཚུར་ལོན་མེད་དམ། མེད། ལགས། འོ་ན་རྟ་དེ་དག་ད་དུང་ཡོད་དམ། ཉི་མས་སྤོབས་པ་སྐྱེས་ནས་དེ་ལྟར་དྲིས། གླེན་པ་ཀླད་མེད། ངས་ཀྱང་ལུས་རྟེན་བརྗེ་བའི་རྟ་དེ་ཚོ་གང་ན་ཡོད། ཡ། ཉི་མ། ཁྱོད་ཀྱིས་རང་ཉིད་ཀྱི་སྐྱེ་བ་སྔོན་མ་སུ་ཡིན་པ་ཤེས་སམ། མི་ཤེས་ལགས། ཉི་མས་ཅི་ཡིན་ཆ་མ་འཚལ་ཏེ་གནས་སྐབས་སུ་ཞིག་བཤད་དགོས་པའང་མི་ཤེས། སྙིང་རེ་རྗེ། ད་སྐབས་སྐྱེས་ཆེན་དམ་པར་གྲགས་པ་ལ་ཤས་ཀྱིས་རང་གི་ཚེ་སྔོན་མི་མཁྱེན་པས་ཁྱོད་ཀྱིས་ག་ལ་ཤེས། ཁྱོད་ངའི་སྐུ་ཕྲེང་གོང་མའི་གསོལ་ཐབ་པ་ལེགས་བཤད་རྒྱ་མཚོའི་སྐྱེ་ཕྲེང་རེད། ཨ་ཙི། བདེན་ནམ། ལགས་སོ། ཐུགས་རྗེ་ཆེ། ཉི་མས་སྐད་ཆ་དེ་གོ་རྗེས་དགའ་བའམ་སྐྱོ་བ་གང་ཡིན་མི་ཤེས་མོད། ཁ་ནས་རང་དབང་མེད་པར་དེ་ལྟར་བཤད། ད་ནི་སོག་པོ་དབང་གིས་འུ་གཉིས་ལ་རྟ་སྐྱིན་སྟེར་བའི་དུས་ལ་བབ། སྡེ་དཔོན་བྱེད་འདོད་ན་ཁྱོད་རང་ཇག་ལ་སོང་དང་། དཀར་ཕྱོགས་ཆོས་སྐྱོང་སྲུང་མ་རྣམས་ཀྱིས་ཁྱོད་ལ་སྡོང་གྲོགས་མཛད་པ་དང་། སྲིན་པོ་ཡར་རྔོག་ནི་ཁྱོད་ལ་ལུས་དང་གྲིབ་མ་བཞིན་དུ་འགྲོགས་ངེས་ཡིན། ལགས། ཇག་ལ་འགྲོ་དགོས་ན་སྲུང་བ་རྡོ་རྗེའི་གོ་ཁྲབ་ཅིག་ཅི་ནས་ཀྱང་གནང་རོགས། མཁའ་ལྡིང་རིན་པོ་ཆེས་ཐུགས་དགྱེས་པའི་ངང་ནས་ཞལ་གསུང་གནང་བ་དང་བསྟུན་ནས། ཉི་མའི་སྤོབས་པ་ཅུང་ཟད་ཆེ་རུ་སོང་། དམར་འཛིང་བྱ་མི་དགོས་པས། མཚོན་ཆ་དང་མཚོན་སྲུང་གིས་ཅི་བྱ། འདི་ཡིད་ལ་ཟུངས། འུ་གཉིས་ལ་རྟ་ར་513་ལས་མེད། དེ་ལས་བརྒལ་ན་རྗེས་སུ་སྐྱིན་པ་སྟེར་དགོས། ལགས་སོ་ལགས། ངས་རྟ་འདེད་ཐུབ་བྱུང་ཚེ་རྟ་གཅིག་ཀྱང་མ་ལུས་པར་ཁྱོད་ལ་འབུལ་ངེས་ཡིན། མི་དགོས་མི་དགོས། ང་རི་ཁྲོད་པ་ཞིག་ག་རྟ་ནི་མི་མཁོ། ལེགས་བཤད་རྒྱ་མཚོས་མི་ཚེ་གང་བོར་ངའི་སྐུ་གོང་མ་ལ་ཟ་མ་གཡོ་སྒྱུར་བྱས་ཏེ་སྐྱིན་ནི་སྲོ་མ་ཙམ་ཡང་རིག་མ་མྱོང་། རྟ་དེ་རྣམས་ཁོའི་དྲིན་ལན་གཟོ་བྱེད་ཙམ་ཡིན། རྗེས་སུ་སྡེ་དཔོན་བྱེད་དུས་དམངས་ལ་བྱམས་དགོས། གྲོགས་ལ་མཐུན་དགོས། ལས་འབྲས་བརྩི་དགོས། དེ་གོ་ཐལ། ལགས་སོ། ཉི་མར་དགའ་སྤྲོ་ཚད་མེད་སྐྱེས། ཨ་རོ། ཅི་ག་འགྲོ་དུས་གཞན་ན་གསང་སྟེ་རང་གཅིག་པུ་སོང་། ད་དུང་ཡིད་ལ་འཛིན་དགོས་པ་ཞིག་ནི། འུ་གཉིས་ཀའི་ཁ་བརྡ་འདི་གཞན་སུ་ལ་ཡང་བཤད་མི་རུང་། ལགས་སོ། ང་རང་འགྲོ། ཁྱོད་ཅི་ག་འགྲོ་དུས་སྐྲག་མི་དགོ། ལགས་སོ། མཁར་ལྡིང་དགེ་ལེགས་རྣམ་རྒྱལ་དཔལ་ལྡན་རང་བྱུང་རྡོ་རྗེ་མཆོག་ཡར་བཞེངས་ཏེ། ཞབས་ཐང་ལ་ཆེ་ལུང་བཀྲ་ཤིས་སུམ་མདོ་ཕྱོགས་སུ་ཕེབས་སོང་། ཉི་མས་མཁར་ལྡིང་རིན་པོ་ཆེའི་སྐུ་རྗེས་ལ་བལྟས་ཀྱིན་བལྟས་ཀྱིན་སེམས་ཁུར་བཟོད་གླགས་མེད་པ་ཞིག་སྐྱེས་བྱུང་། དང་ཐོག་བླ་མའི་བཀའ་བཀོད་དང་ལེན་བྱེད་དུས། སྡེ་དཔོན་གྱི་གོ་ས་གཅིག་པུའི་ཐད་ལ་སེམས་ཕྱོགས་ཏེ། གཏན་བདེ་ལུགས་ལ་བསམ་གཞིག་གཏན་ནས་མ་བྱས། སོག་པོ་དབང་ཟེར་བ་དེར་སྐྱ་དམག་300་ཡོད་ན། དེ་ནི་གོང་མ་རྒྱལ་པོ་ཞིག་མིན་ནམ། སོག་དམག་དེ་ཚོས་ཀུར་རྒྱང་བྱས་ན། ལེགས་བྱས་རྒྱ་མཚོས་རྟ་གོང་མི་ཐུབ་ན། རང་གིས་ཐུབ་ཐུབ་མེད། ལྷག་པར་སོག་དམག་དེ་དག་གིས་རྟ་ཁྱུ་སྲུང་འདུག་ན་རྟ་ནི་ཇི་ལྟར་འདེད། ར་མདའ་རྗེས་ཆོད་བྱུང་ན་ཇི་ལྟར་ཐུབ། རང་གིས་རྟིང་མ་བླངས་ཏེ་སྡེ་དཔོན་བྱེད་པ་ཕར་ཞོག་དཔོན་པོ་གཡོག་པོ་བྱེད་པའི་སྐལ་བ་ཡང་མེད་པས། ཉི་མས་དེ་ལྟར་བསམ་མ་ཐག་དངངས་འདར་ལན་ཞིག་བྱས་པ་དང་། མགོ་བོ་ཡང་རིད་པའི་ཚོར་སྣང་བྱུང་། ཁོ་རང་སྤྲུལ་སྐུའི་རྗེས་སུ་རྒྱུགས་ཏེ་ཇག་ལ་འགྲོ་བའི་དཔའ་སྙིང་མེད་པ་ཞི་བསམ་པ་ན། ཅི་ཞིག་གིས་གཞུག་ནས་འཐེན་ཏེ་གོམ་པ་མདུན་ལ་སྤོ་མི་ཐུབ་ལ། བསམ་བློ་ཡུད་ཙམ་བཏང་དུས། རང་ཉིད་འཛིན་མཁན་ནི་སྡེ་དཔོན་གྱི་གོ་གནས་ཡིན་པ་ཤེས་པ་དང་། དེའི་རྒྱབ་ཕྱོགས་ན་ཆོས་སྐྱོང་སྲུང་མ་དང་ཡུལ་ལྷ་གཞི་བདག་གི་སྡོང་གྲོགས་ཀྱང་ཡོད་པའི་ཚོར་སྣང་བྱུང་། ཕོ་གསར་ཇག་ལ་འགྲོ་བ་དང་མོ་གསར་གནས་ལ་འགྲོ་དུས། སྡེ་མི་ཆེ་ཆུང་ཐམས་ཅད་ཁྱིམ་གཅིག་ལ་འཛོམས་ཏེ་གསོལ་སྟོན་རྒྱ་ཆེན་པོ་བཤམས་པ་ནི། ཡུལ་འདི་ལ་སྔ་མོ་ནས་གོམས་པའི་སྲོལ་ཞིག་ཡིན་མོད། ཉི་མས་རང་ཉིད་ཇག་ལ་འགྲོ་བའི་གཏམ་དེ་མི་གཅིག་ལ་ཡང་བཤད་མ་ཕོད། གཅིག་ན་བླ་མའི་བཀའ་ལུང་ཡོད། གཉིས་ན་སོག་རྟ་ནོམ་ལ་ལེན་མ་ཐུབ་ན། ངོ་ཚ་དེ་གང་ལ་འཇོག་ལྷག་པར་རང་གི་སོག་པོའི་ཐོ་ཧོ་རྒྱལ་པོ་ཟེར་བ་དེ་ས་ཕྱོགས་གང་ན་ཡོད་པ་ཡང་མི་ཤེས་པས། སྡེ་མི་རྣམས་ཀྱིས་སྐྱེལ་མ་བྱེད་སྐབས་ས་ཕྱོགས་གང་ལ་འགྲོ། ཟླ་འོད་མེད་པའི་མཚན་མོ་ཞིག་ལ། ཉི་མས་རྐང་འཇིབ་ལག་འཇིབ་ཀྱིས་རྟ་ལ་སྒ་ཆས་སྤྲད་པ་དང་། ལྐོག་ཏུ་ལམ་བྲོ་བཅུག་པའི་ཏ་ལེན་དེ་སྒོའི་ཕྱི་རུའི་སྟེང་ལ་འཕངས་ནས་ཤ་ཐག་མདུད་པ་ན། མཚོན་ཆ་ཞིག་ཅིས་ཀྱང་ཁྱེར་དགོས་སྙམ་པས། རྐང་འཇིབ་ལག་འཇིབ་ཀྱིས་ཁྱིམ་ལ་འཛུལ། ཨ་མ་སྔར་ལྟར་གཉིད་འདུག་ལ། ཁོ་མོའི་ངུ་སྒྲ་ལ་ཉན་གྱིན་ཉན་གྱིན་འབྲལ་མི་ཕོད་པའི་ཚོར་བ་ཞིག་ཀྱང་བྱུང་། ཨ་མ་ལ་མཚོན་ན་བུ་གཅིག་པོ་ནི་ཁོག་གི་སྙིང་གཅིག་པོ་ཡིན་ལ། སང་ཉིན་ནམ་སད་དུས་སྐྱེས་པའི་བུ་ཁྱིམ་ན་མེད་པ་དང་། དེ་ནས་ཉི་མ་མང་བོ་སླར་མ་ལོག་ན། སེམས་ཁུར་བྱུང་སྟེ་གཉིད་འགྲོ་བ་ཁྲིག་ཁྲིག་མེད། གལ་སྲིད་མོས་མཆོག་སྤྲུལ་མཁར་ལྡིང་ལགས་ལ་ལུང་བསྟན་བྱས་ན། བཀའ་གསུང་ལེགས་པོ་ཞིག་གནང་བ་ཡིན་ནམ་སྙམ་ན། ཡིད་སེམས་ཅུང་ཙམ་བདེ་ལ་བབས་པས། མེ་མདའ་ཕྲག་ལ་ཁུར་ཀྱང་སྨན་ནག་དང་མདེའུ་རུམ་ལ་བཅུག་སྟེ་སྦྲ་སྒོར་བུད། ཁོ་རང་རྟ་ཐོག་ཏུ་བུད་རྗེས། སྲབ་སྒྲོག་ལྷོད་དེ་སྲིན་པོ་གཡུལ་རྔོག་ལ་གསོལ་བ་བཏབ་པ་ན། རྟ་ནི་སུ་ཞིག་གིས་ཁྲིད་པ་ལྟར་ཤར་བྱང་གཉིས་ཀའི་མཚམས་དེར་དམིགས་ནས་གོམ་སྟབས་བསྒྱུར། ཉིན་བདུན་ལ་སོང་རྗེས། རྟ་པས་རྐང་ལམ་ཕྲ་མོ་ཞིག་དེད་དེ་ཉི་ག་ཞིག་ལ་སླེབས། ཉི་གའི་ཕ་རོལ་ནི་སྤང་ལྗོངས་མཛེས་ཤིང་ཡིད་དུ་འོང་བ་ཞིག་ཡིན་ལ། སོག་སྒར་ནི་མེ་ཏོག་བཞད་པ་དང་མཚུངས། དཀྱིལ་གྱི་སོག་སྒར་ཆེན་པོའི་ཉེ་འཁོར་དུ་རྟ་ནོར་ལུག་གསུམ་ཐང་མར་བརྡལ་བ་ལྟར་བཀྲམ་འདུག་གུར་དེ་ཐོ་ཧོལ་སོག་པོ་དབང་གི་དཔོན་སྒར་ཡིན་མིན་མི་ཤེས་རུང་། ཕར་བལྟས་ན་དབང་གི་ཐམ་ཀ་ཡོད་པའི་དཔོན་ཁྱིམ་ཞིག་ཡིན་པ་འདྲ། ཁོས་རྟ་ཁ་བསྒགས་ཏེ་ལུང་མཐིལ་ལ་ཞིབ་ལྟ་བྱས་པ་ན། སོག་པོའི་དམག་དཔུང་ཞིག་གཏན་ནས་མི་མཐོང་རུང་། གུར་རེ་རེའི་སྒོ་ཁ་དང་སོག་ལྷས་ན་སོག་པོ་སོག་མོ་གཉིས་གསུམ་རེ་ཡོད་པ་དང་། ལྷག་པར་དབང་གི་སོག་སྒར་འགྲམ་ན་རྟ་མང་བོ་བཏགས་འདུག་པ་མ་ཟད། གུར་ལས་ཕྱིར་ལ་འབུད་པ་དང་ནང་ལ་འཛུལ་བའི་མི་གྲངས་ལ་གཞིགས་ན། དེ་གར་མི་མང་བོ་འཛོམས་འདུག་པ་རྟོགས་ཐུབ། གལ་སྲིད་ཡ་ཡོ་མེད་པར་རྒྱུགས་ཏེ་སོག་སྒར་ཆེན་པོའི་ཚུར་རོལ་གྱི་རྟ་ཁྱུ་དེ་དེད་ན། སོག་སྒར་རེ་ལས་མི་འགའ་མཆོང་ཡོང་སྟེ་རང་ཉིད་ཨ་ལོང་བཞིན་དུ་བསྐོར་སྲིད་པས། ཇག་བྱེད་པ་ཕར་ཞོག་རང་མགོ་ཡང་ཐོན་དཀའ། ཁོའི་དཔའ་ཞུམ་ནས་ཅི་བྱེད་འདི་བྱེད་མེད་པར་ཧད་འདུག་སྐབས། རྟ་ཕོ་ལན་ཞིག་འཚེར་ཏེ་རང་ངོས་ནས་མར་བབས་པ་ན། རྟ་ཁ་གཡས་གཡོན་ལ་ཇི་ལྟར་དཀྱོག་རུང་ཁ་ལོ་མེད་པ་དང་མཚུངས་པས། སྲབ་སྒྲོག་ལྷོད་ནས་མཇུག་འབྲས་ཅི་བྱུང་ལས་དབང་དང་མི་བསྟུན་ཀ་མེད་བྱུང་། ལུང་མཐིལ་ལ་སླེབས་སྐབས་ཁོའི་སེམས་ལ། ཚ་ཞང་འདན་མ་བྱང་ཁྲས་ཧོར་རྟ་འདེད་དུས། མི་གཅོད་རྟ་གཅོད་ཞིག་ལ་སྤྲུལ་ནས་སོང་། རང་མི་རྟ་གཉིས་ལ་རྫུ་འཕྲུལ་མེད་རུང་ཐབས་བཀོད་ཡོད་དགོས་སྙམ་སྟེ། རྟ་ཚོད་ཞིག་ཡིན་ཁུལ་བྱས་ནས་ སོག་སྒར་མང་བོའི་འགྲམ་བརྒྱུད་དེ་སོང་རུང་། མི་ཁྱུ་གཅིག་གིས་ཀྱང་མ་མཐོང་བ་ལྟར་ཁ་ཡ་མི་བྱེད་པས། ཁོས་སྲིན་པོ་གཡུ་རྔོག་རང་ལ་ལུས་དང་གྲིབ་མ་བཞིན་དུ་འགྲོགས་ཡོད་པ་དང་། མཁའ་ལྡིང་ཡིད་བཞིན་ནོར་བུའི་ཆོས་སྐྱོང་སྲུང་མ་རྣམས་ཀྱིས་སོག་པོའི་མཐོང་ལམ་བསྒྲིབས་འདུག་སྙམ་པ་ན། སྤོབས་པ་སྔར་ལས་ཇེ་ཆེར་སོང་། ཁོ་སོག་སྒར་ཆེན་པོ་དེའི་རྟ་ལྷས་ལ་སླེབས་དུས། སོག་མོ་ཆུང་ཆུང་ཞིག་གིས་རྒོད་མ་འགའ་བཏེགས་ཏེ་འགྱོ་བཞིན་ཡོད་པ་མ་གཏོགས། གུར་གྱི་ཕྱི་ནང་ན་མི་གཅིག་ཀྱང་མཐོང་རྒྱུ་མི་འདུག། ཁོ་སོག་མོའི་འགྲམ་དུ་སོང་རུང་། ཁོ་མོས་མ་རིག་པ་ལྟར་སྒུར་འདུག། ཁོས་འགྱོ་བཞིན་ཡོད་པའི་རྒོད་མ་དེའི་བྲང་ངོས་ལ་སྲབ་མདས་ལན་ཞིག་གཞུས་པ་ན། རྒོད་མ་འདྲོགས་ཏེ་མཆོང་ལྡིང་ལན་འགའ་བྱས། སོག་མོས་གང་བྱུང་ཅི་བྱུང་སྙམ་བཞིན་གཡས་ལྟ་གཡོན་ལྟ་ཙམ་བྱས་མོད། ཅི་ཡང་མ་མཐོང་བ་ལྟར་ཕར་སོང་སྟེ་རྒོད་མའི་གམ་དུ་ཙོག་པས། ཉི་མས་ད་ནི་རྟ་ཁྱུ་འདེད་པའི་དུས་ལ་བབ་སོང་སྙམ་པ་དང་ལྷན་དུ། སྤོབས་པ་སྔར་ན་མེད་པ་ཞིག་སྐྱེས་ཏེ། མྱུར་མོར་སོག་རྟའི་མཆུ་སྣེ་བཅད་ནས་གློག་འཁྱུག་པ་ལྟར་དེད་སོང་། སྔར་གྱི་ཉག་སྟེང་ལ་སླེབས་དུས། ཁོས་ར་མདའ་རྗེས་ཆོད་ཡོད་དམ་སྙམ་ནས་ཕྱིར་ལྟ་ལན་ཞིག་བྱས་པ་ན། སོག་སྡེ་སྔར་བཞིན་ལྷིང་འཇགས་སེར་གནས་པས། སེམས་པ་བདེ་ལ་བབ་པ་དང་ལྷན་དུ་དགའ་སྤྲོ་དཔག་མེད་སྐྱེས། ཉི་འོད་ཚུར་རོལ་ལ་སླེབས་རྗེས། ཉི་མ་ལ་བྲེལ་འཚུབ་དང་འཛེམ་བག་ཅང་མེད་པར་རྟ་རྣམས་ཚང་རྩིས་བྱས། ཁོས་ཐེངས་གསུམ་ལ་བརྩིས་རུང་རྟ་514ཡོད་པས་རྟ་གཅིག་ལྷག་འདུག། ཏག་ཏག་སྐབས་དེར་རྟ་ཁྱུའི་གྲས་སུ་རྟ་ཕོ་དར་སྲུང་ཅན་ཞིག་ཡོད་པ་དེ། མི་ཞིག་གིས་གསུམ་གཟས་ནས་བཀར་བ་དང་འདྲ་བར་རྟ་ཁྱུའི་གྲས་ནས་གཅིག་པུར་ཕྱིར་བུད་དེ། མགོ་གནམ་ལ་བཏེགས་ནས་ལན་འགའ་འཚེར་རྗེས། ཕྱིར་ཉི་འོད་ཕ་རོལ་ལ་ཤོར་སོང་། ཉི་མས་སྲིན་པོ་གཡུ་རྔོག་རང་གི་དཔུང་རོགས་ལ་ཕེབས་ཡོད་པ་མ་ཟད། རྟ་ལྷག་མ་གཅིག་པ་ཡང་བཀར་ཏེ་ཕྱིར་དེད་སོང་སྙམ་སྟེ། རྗེས་སུ་ཆོད་སྐལ་བཟང་བོ་བྱས་ཏེ་དྲིན་ལན་གཟོ་དགོས་བསམ། སྐབས་དེར། ཁོའི་རྐང་བ་གཅིན་གྱིས་སྦོས་ཏེ་འགུལ་ལ་ཉེ་བའི་ཚོར་སྣང་བྱུང་བས། རྟ་ལས་བབས་ཏེ་གཅིན་པ་ཤག་གེར་བཏང་གྲབས་བྱས་མོད། ཆུ་ཐིགས་ཙམ་ཡང་ཚལ་ལ་འབབ་རྒྱུ་མ་བྱུང་། ཉིན་14འགོར་སོང་། ཉི་མས་སོག་རྟ་500ལྷག་དེད་དེ་སླེབས་བྱུང་བས། སྡེ་མི་ཆེ་ཆུང་ཐམས་ཅད་ཧ་ལས་སོང་། ཁོ་ཚོ་སྐོར་དང་རིམ་པ་བྱས་ཏེ་དཔའ་དར་འཐེན་པར་ཡོང་བ་ན། ཉི་མའི་ཨ་མས་ཉིན་འདི་དག་ལ་བུ་ལ་སེམས་ཁྲལ་བྱས་པས། ད་སྐབས་ལུས་ལོངས་ཟད་དེ་གོམ་སྟབས་ཀྱང་བསྒྱུར་དཀའ་མོད། མནའ་མ་བུ་མོ་མེད་ན་རང་གིས་མགྲོན་པོར་སྣེ་ལེན་མི་བྱེད་ཀ་མེད་ཡིན། ཁོ་མོས་རང་གི་བུའི་དཔའ་རྟགས་སྒང་བ་བོད་ལ་གྲགས་པ་དེ་ཙམ་བླངས་པ་དྲན་པ་ན། ཡིད་སེམས་སྤྲོ་བས་ཁེངས་ཤིང་ལུས་སྟོབས་ཀྱང་རྒྱས་ཡོང་བས། རྩལ་དགུ་བཏོན་ནས་མགྲོན་པོ་རེ་རེ་བཞིན་སྣེ་ལེན་བྱས། ཉིན་ཞིག་ལ། མཆོག་སྤྲུལ་མཁའ་ལྡིང་རིན་པོ་ཆེ་ཡང་སྐུ་དངོས་སུ་ཁོ་ཚང་ལ་ཕེབས་བྱུང་། ཉི་མ། རྟ་དེ་རྣམས་གང་ནས་དེད་པ་ཡིན། མཆོག་སྤྲུལ་མཁའ་ལྡིང་རིན་པོ་ཆེས་ཉི་མར་སྤྱན་མདའ་ཙམ་གནང་རྗེས་དེ་ལྟར་དྲིས། སོག་རྟ་ཡིན། ཁྱོད་ལ་སྡེ་དཔོན་ཞིག་གི་རྟུལ་ཕོད་དང་བློ་གྲོས་ལྡན། རྗེས་སུ་སྡེ་མགོ་སྐྱོང་དུས་དམངས་ལ་བྱམས་དགོས། གྲོགས་ལ་མཐུན་དགོས། ལས་འབྲས་བརྩི་དགོས། ལགས་སོ། ཉི་མའི་ངག་ནས་དེ་ལྟར་ཤོར་རྗེས་གདོང་ལ་དོགས་མི་བདེ་བའི་ཉམས་ཤིག་ཤར། མི་རྣམས་མཆོག་སྤྲུལ་མཁའ་ལྡིང་རིན་པོ་ཆེའི་ཞལ་ལ་ཅེར་ནས་བསྡད།